ཐོག་མ་དེ་ཡ་རེས་གཟའ་ཉི་མ་དང་ཟླ་བའི་འཛམ་གླིང་དམག་འཁྲུག་ཆེ་ཁག་གི་གནས་ཚུལ་ཁག་དང་འབྲེལ་བའི་གནས་ཚུལ་གཅིག་ཞུས་པ་ཡིན་ན། ད་2014་ལོ་ར་ཤི་ཡ་གིས་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལ་དེ་འཕྲོག་བྱས། དེའི་སྐབས་སུ་ཡུཀ་རེན་གྱི་དམག་དཔོན་གཅིག་ར་ཤི་ཡ་ལ་མགོ་སྒུར་བྱས། གང་ལྟར་ཁོ་རང་ཕྱིས་སུ་ར་ཤི་ཡའི་དམག་ནང་ཞུགས་བྱས་ལས་ཀ་བྱས་བསྡད་ཀྱི་ཡོད་པ་འདྲ། ད་ཉེ་ཆར་ཁོ་རང་དུ་འབར་རྫས་གཅིག་གི་དོན་རྐྱེན་དང་འབྲེལ་བའི་ཐོག་ནས་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་དེའི་བསད་ཀྱི་རྒྱབ་ལོགས་ཡ་ནི་བུད་མེད་ཅིག་གིས་ད་མི་བཙོང་བའི་ལས་ཀ་དྲ་ཐོག་ནས་དེ་འདྲའི་བྱེད་ཀྱི་འདུག་དེ་འདྲའི་གི་ཨེ་སི་ཀོར་ཊི་ལབ་ཀྱི་འདུག་ད་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་པ། དེ་འདྲའི་ཅིག་དང་ཁོ་རང་འབྲེལ་བ་བྱུང་བྱས། ཨ་ནི་བུད་མེད་དེ་ཁོ་རང་གི་ད་ཁང་ཁྱིམ་ལ་ཡོང་བའི་སྐབས་སུ་གད་སྙིགས་བླུགས་སའི་ནང་ལོགས་ཡ་འབར་རྫས་ཆུང་ཆུང་བཞག་ཡོད་པ། ཨ་ནི་རྗེས་ལ་འབར་རྫས་དེ་འཐོར་བྱས་ནས་ཁོ་རང་འདས་གྲོངས་སུ་ཕྱིན་པ། ད་དེ་འདྲའི་གི་ཐོག་ནས་ད་ལྟའི་ར་ཤི་ཡ་གི་ཨ་ནི་སྨད་འཚོང་མའི་བུ་མོ་དེ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་མོ་རང་གིས་དེ་ནང་བླུགས་པ་རེད་ལབ་བྱས། ཨ་ནི་འདུག་ས་ཡན་ལག་སྒྲིག་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་ཡུཀ་རེན་གྱིས་ར་ཤི་ཡ་གི་ཐོག་ལ་མི་མེད་གནམ་གྲུ་822་བཏང་བྱས། ཨ་ནི་ར་ཤི་ཡ་གིས་ད་མཚན་གཅིག་གང་ཚ་ཡ་བད་དེ་ལ་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་བྱུང་ཡོད་པ། ད་ནང་བཞིན་མི་དྲུག་གི་ཚེ་སྲོག་ཤོར་ཡོད་པ་དང་། ནི་དེ་འདྲའི་མང་པོ་ཅིག་ས་ཆ་འདྲ་མིན་ལ་ཚར་ཡོད་པ། ད་གང་ལྟར་ད་ལྟའི་ར་ཤི་ཡ་གིས་བཤད་བྱས་པ་བྱས་ན་མི་མེད་གནམ་གྲུ་600་ལྷག་ཅིག་ནི་བར་སྣང་ཁ་ནས་གཏོར་ཐུབ་བྱུང་ཡོད་ཟེར་བཤད་བསྡད་ཀྱི་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་ད་ལྟའི་ལས་ཐོག་འཕྲོད་བསྟེན་བཀའ་བློན་རོ་བར་ཊི་ཨེཕ་ཀེ་ནེ་ཌི་གི་བུ་ཁོ་ནར་ཀེ་ནེ་ཌི་ལོ་32་བྱས་པ་ཁོ་རང་ན་ནིང་2022་ལོ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་སྐབས་སུ་ཨ་ནི་ཁོ་རང་ཡུཀ་རེན་གྱི་དམག་ནང་ཞུགས་བྱས་ཟླ་བ་2་དང་ཕྱེད་ཀའི་རིང་ཨ་ནི་ཡུཀ་རེན་གྱི་དམག་མི་གི་ད་ཁ་ལོ་རོགས་པ་བྱས་བྱས། ཨ་ནི་འདུག་ས་ར་ཤི་ཡ་ལ་དམག་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ཁ་སང་འདུག་ས་ར་ཤི་ཡ་གི་ཁྲིམས་ཁང་ཅིག་ནི་ཁོ་རང་ཡ་ནི་འདུག་ས་ཐག་གཅོད་བྱས་བྱས། གང་ལྟར་ད་ཁོ་རང་ཡ་ཨིན་ཊར་ནེ་ཤ་ནལ་ཝན་ཊེཌ་ད་རྒྱལ་སྤྱིའི་ནང་ལོགས་ཡ་མི་ཟིན་ཆོག་ཡ་ལབ་པ་རེད། མི་དགོས་མཁོ་ཅན་གྱི་མི་གི་མིང་ཐོག་ལ་བླུགས་བྱས། ཨ་ནི་ཁོ་རང་འཛིན་བཟུང་བྱས་ཀྱི་འདུག་ས་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གལ་སྲིད་སྟབས་མ་ལེགས་པའི་ཐོག་ནས་ཁོ་རང་འདུག་ས་ར་ཤི་ཡ་གི་དབང་སྒྱུར་འོག་ནས་འཛིན་བཟུང་བྱས་པ་ཡིན་ན་ལོ་10་གི་ནི་བཙོན་འཇུག་གི་ཉེས་པ་ཕོག་སྲིད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ད་ལྟའི་གྷལ་ཕ་ལབ་ར་ད་གང་ལྟར་ཕའི་ཁ་ཆེ་ལུང་པ་ལྔ་གིས་ཨ་རི་གིས་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་མཇུག་སྒྲིལ་ཐུབ་ཀྱི་མེད་པའི་དཀའ་ངལ་གྱི་ཐོག་ནས་ཕ་གིའི་ཉེ་འཁོར་གྱི་ཨ་རིའི་དམག་སྒར་བཞག་བཞག་ས་གི་ཁ་ཆེ་རྒྱལ་ཁབ་དེ་ཚོ་ད་དངངས་འཚབ་དང་ནི་འདུག་ས་སེམས་ཁྲལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་སའུ་ཏི་ཨ་རེ་བི་ཡ། UAE། ཁ་ཏར། ཁུ་ཝེཊ། བྷ་རེན། ད་ཚང་མས་ཀྱི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་ཐག་གཅོད་དེ་བྱུང་ཐུབ་ཀྱི་མེད་པ། ད་ནང་བཞིན་འདི་རྒྱལ་ཁབ་དེ་ཚོའི་ནང་ལོགས་ཡ་ཡིན་ན་ཨ་རི་གི་དམག་སྒར་མང་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་ཨ་རི་དང་ཨི་རན་གྱི་དམག་ག་དུས་བྱུང་བ་ཡིན་ན་ཨི་རན་གྱི་ཁ་ཐུག་འདི་རྒྱལ་ཁབ་དེ་ཚོའི་ནང་ལོགས་ཡ་འདུག་ས་འཁོན་འཛིན་སློག་གི་ཡོད་པ་ཡིན་ཙང་། ཨ་ནི་ཁོ་རང་ཚོས་ད་མ་འོངས་པ་ཡིན་ན་ཨ་ནི་ཨ་རི་གི་དམག་སྒར་ད་ཁོ་རང་ཚོའི་རྒྱལ་ཁབ་ནང་བཞག་ཡ་མི་འདུག་བསམ་ཡས་ཀྱི་ད་སྐད་ཆ་དེ་ཡང་སེ་སླེབས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ད་ལྟའི་ཨ་རི་གིས་ཨི་རན་ཡ་ད་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲད་ཐུབ་ཡ་གི་ལས་ཀ་དེ་བྱེད་དགོས་ཀྱི་འདུག་ལབ་བྱས། ཨ་རིའི་དཔལ་འབྱོར་དྲུང་ཆེ་གིས་བཤད་བྱས་པ་བྱས་ན། རྒྱ་ནག་གཙོས་པའི་རྒྱལ་ཁབ་ཁག་ཅིག་ད་ལྟའི་ཨི་རན་གྱི་ཅ་ལག་ཉོ་མཁན་དེ་ཚོ་ཡ་ནི་ཉེས་པ་ཆེན་པོ་བཏང་དགོས་ས་རེད་ཟེར་བ། ད་ནང་བཞིན་ཡང་དེ་མིན་གྱི་ཨི་རན་མཉམ་དུ་ཚོང་འབྲེལ་བྱེད་མཁན་གྱི་བཟོ་གྲྭ་དང་སྒེར་པ་ཁག་དེ་ཚོ་ལ་ཡིན་ན་ང་ཚོས་ཉེས་པ་བཏང་དགོས་འདུག་ལབ་བྱས། གང་ལྟར་ཨི་རན་ཡ་དཔལ་འབྱོར་གྱི་གནོན་ཤུགས་དཀའ་ངལ་ཆེན་པོ་ཅིག་སྤྲད། ད་དེ་2017་ལོ་སྲིད་འཛིན་ཀྲམ་གྱིས་བྱང་ཀོ་རི་ཡ་ལ་དཀའ་ངལ་ཅིག་སྤྲད་པ་རེད། ད་དེའི་གི་ཁ་ལོ་ད་ལག་བསྟར་བྱས་པ་ནང་བཞིན་ད་ལྟའི་ཨི་རན་སྒང་ལ་བྱེད་དགོས་ཀྱི་འདུག་ལབ་བྱས་བཀའ་མོལ་གནང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ཁོ་རང་ཚོ་གི་མི་སེར་ཡ་ཨ་རི་གི་དམག་མི་གལ་སྲིད་ཨི་རན་གྱི་ས་ཐོག་ལ་སླེབས་བྱས་དེ་འདྲའི་གི་ཁྱེད་རང་ཚོ་འཛིན་བཟུང་བྱས་ཐུབ་པ་ཡིན་ན་ནི་ད་ཨི་རན་གྱི་པེ་ཤག་གི་ཐོག་ནས་རེད། ད་གང་ལྟར་རྒྱ་གར་པེ་ཤག་བརྩིས་པ་ཡིན་ན་འབུམ་28་ཀྱི་ནི་རྔན་པ་སྤྲད་ཀྱི་ཡིན་ཟེར་བ། ད་ནང་བཞིན་ཨ་རི་གི་དམག་མི་ཨི་རན་གྱི་བུད་མེད་དེ་འདྲ་གི་ཟིན་པ་ཡིན་ན་ནི་འབུམ་28་དེ་ནི་གཉིས་ལོག་བྱས་བྱས་ནི་འདུག་སྤྲད་ཀྱི་ཡིན། གང་ལྟར་ཨ་རི་གི་དམག་མི་སུ་གི་ཐེབས་པ་ཡིན་ན་ཟིན་དགོས་ཀྱི་རེད་ལབ་བྱས་འདུག་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སང་རེས་གཟའ་ཟླ་བ་ཡ་ད་ཨ་རི་དང་ཨི་རན་གྱི་བར་ཡ་ཉེ་ཆར་གྲོས་མོལ་ཅིག་བསྒྲིགས་པའི་ཐོག་ནས་ཉི་མ་60་གི་རིང་མཚམས་བཞག་བྱས་པ་རེད། ཕྱི་ཟླ་ དྲུག་པའི་ཚེས་17ནས་མཚན་རྟགས་བཀོད་པ་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་ད་ཁ་སང་ནས་འདུག་ས་ད་ཟླ་བ་གཉིས་ཚང་ཡོད་པ། ནི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་ནས་གསར་འགོད་པས་བཅར་འདྲི་ཞུས་པའི་སྐབས་སུ་ད་ད་ལྟའི་ཟླ་བ་གཉིས་ཚང་བ་རེད། ད་གནས་སྟངས་ག་རེ་ཆགས་ཡོད་ཟེར་ཞུས་དུས་ཁོ་རང་གིས་རྩ་བའི་ང་ཚོའི་གི་ད་ཁ་ལོ་གྲོས་མོལ་བྱས་ཀྱང་ཆ་རྐྱེན་ཚང་དགོས་པ་ནང་བཞིན་ཁོ་ཚོ་གིས་བྱེད་ཀྱི་མི་འདུག་ཟེར་བ། གང་ལྟར་ད་ལྟའི་ཆ་ནས་གྲོས་མོལ་དེ་འགྲོ་ཐུབ་ཀྱི་མེད་པ། ནི་ད་ལྟའི་གྲོས་མོལ་གྱི་གནས་སྟངས་ག་རེ་རེད་ཡོད་མེད་ད་དེ་ཚོ་སྲིད་འཛིན་ཀྲམ་གྱིས་གསལ་བོ་གང་ཡང་ཞུས་མེད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁོ་རང་གིས་ད་རྒྱུ་སྡོམ་འདྲ་བོ་དེ་གནས་ཚུལ་གང་ཡང་ཆགས་ཐུབ་ཀྱི་མི་འདུག་ང་ཚོའི་དགོས་པ་གཞི་བཟུང་གི་ཁོ་ཚོ་འགྲོ་གི་མི་འདུག་ཟེར་དེ་ཀྱང་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་ཨ་རི་གི་གསར་ཁང་Sky News་ལབ་ཞིག་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན། ད་ལྟ་Strive་ལབ་ཞིག་ད་འདི་ང་ཚོའི་མི་དེ་ཚོ་དེང་སང་འཕྲོད་བསྟེན་གྱི་ཆེད་དུ་ནི་རྒྱུག་ཤར་ག་ཚོད་གློད་ཡོད་མེད་གྲངས་ཀ་བརྩི་ཡ་ད་དེ་ན་སྙིང་ད་ཅིག་ཆུ་རྒྱག་གི་ཡོད་ན་རེད། རྐང་ག་རེ་ཞོན་གི་ཡོད་ན་རེད། ད་དེ་ཚོ་གི་དེ་འདྲའི་ལྟ་ཡ་ཞིག་འདུག་བ། ད་དེ་འདྲ་ཡང་ཁ་པར་ནང་བླུག་གི་ཡོད་ན་རེད། ད་དེ་འདྲ་ཞིག་ཡོད་པ་འདྲ། ད་འདིའི་དྲ་ཚིགས་འདི་ཕབ་ལེན་བྱས་པ་ཡིན་ན་ཨི་རན་གྱི་འདིའི་ནང་ལོགས་ནས་ཨ་རིའི་དམག་མི་གི་ད་ཁ་ལོ། བྱ་སྤྱོད་སྤེལ་སོང་ལབ་ར། ཁོང་ཚོ་ག་པར་འགྲོ་གི་ཡོད་མེད། ག་དུས་ལངས་གི་ཡོད་མེད། ག་པར་རྒྱུག་ཤར་གློད་ཀྱི་ཡོད་མེད། ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ད་འདི་ཚང་མ་འདི་བརྒྱུད་ནས་ཡང་མི་འདི་གི་ག་པར་འགྲོ་ས་ཡོད་མེད་ཚང་མ་འདི་ལྟ་གི་ཡོད་པའི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་ཚོ་གིས་འདི་དོགས་པ་གཅིག་ཟ་བསྡད་ཀྱི་ཡོད་པ་འདྲ། ད་འདི་ཁ་སང་ཨ་རི་གི་དམག་མི་གཅིག་ཁོ་རང་ཞོགས་ཀས་ད་དམག་དཔོན་ཡིན་པ་རེད། ཁོ་རང་ཞོགས་ཀས་ག་པར་ཡོད་ན་དེ་ལ་བམ་རྒྱག་ཡོད་པ། དེ་ཕྱིས་སུ་ཁོ་རང་ཡང་ད་འདི་ཕ་གི་གི་Crowne Plaza་ལབ་ནས་ཟ་ཁང་ཆེན་པོ་ཅིག་ལ་ཕར་འགྲོ་ཡོད་པ་འདྲ། དེ་འགྲོ་དུས་སྐབས་སུ་དེ་ལ་ཡང་འབར་རྫས་བརྒྱབ་བྱས་ཨ་རི་གི་གནད་ཡོད་མི་སྣ་ཁག་ཅིག་ལ་རྨས་སྐྱོན་བྱུང་བ་དེ་འདྲ་གི་གནས་ཚུལ་བྱུང་ཞེས་བྱས་ཙང་གི་ད་དེའི་གི་ཆུ་ཚོད་ལ་འོ་ན་རེད། ད་གང་ལྟར་དེའི་ཁ་པར་ནང་ལ་ཕབ་ལེན་བྱས་ཡོད་ན་རེད། དེའི་གི་ཡང་དམག་མི་གི་ད་ག་པར་འགྲོ་གི་ཡོད་མེད་དེ་ཚོ་ཚང་མ་ཨི་རན་གྱིས་ལྟ་ཐུབ་ཀྱི་འདུག་ཟེར་ནས་ད་དེ་འདྲ་གི་ཅིག་རེད་ཤག་བྱས་ཙང་ང་རང་ཚོ་ནམ་རྒྱུན་ཁ་པར་ནང་ལ་ཡ་ད་ཁྲིག་ད་དྲ་ཚིགས་འདྲ་མི་འདྲ་ཚང་མ་ཕབ་ལེན་བྱས་བསྡད་པ་ནས་ཡང་གནས་ཚུལ་འདྲ་མི་འདྲ་ལྷག་ཡ་གི་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ནི་ཨི་རན་གྱི་ད་ལྟའི་ད་དམག་གི་རུ་ཁག་གི་འགོ་གཙོ་བ་IRGC་རེད་བ། ད་IRGC་གི་འགོ་ཁྲིད་དེ་ད་ཉེ་ཆར་དུ་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཀྱིས་བསྐོ་བཞག་བྱས་བཞག་པ་རེད། ཁོ་རང་གི་སྐུ་ཚབ་རང་བྱས་ནས། ད་ཁོ་རང་གིས་བཤད་བྱས་པ་བྱས་ན་ཨ་ནི་ད་ལྟའི་ཨ་རི་དང་ཨི་རན་གྱི་བར་ཡ་གྲོས་མོལ་གང་ཡང་འགྲོ་གི་མེད་ཟེར་བ། གང་ལྟར་སྐད་ཆ་ཁ་སྐོ་ལྷག་མེད། སྐད་ཆ་ཤེས་མེད་ཟེར་བ། གང་ལྟར་དེ་འདྲའི་གི་གནས་ཚུལ་བཤད་པ་ཅིག་ཡང་ཨི་རན་གྱི་གསར་ཁང་ཁག་ཅིག་ནང་བཤད་བསྡད་ཀྱི་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་ཉེ་ཆར་ཨ་རི་གི་གྲོས་མོལ་གཅིག་བཞག་བྱས་ད་ཟླ་བ་གཉིས་ཀྱི་ནང་ཚུད་ཡ་ཁོ་རང་ཚོ་ཞི་འགྲིག་ཡག་པོ་ཡོང་ཡ་སྐད་ཆ་དེ་ཨ་རི་གིས་རྡོག་རོལ་བཏང་བྱས་དམག་བརྒྱབ་བཞག་པ་རེད་བ། བྱས་ཙང་གི་ཨ་རི་གིས་ང་ཚོ་ལ་ད་ཡིད་ཆེས་ཐུབ་ཀྱི་མི་འདུག་ཟེར་བ། གང་ལྟར་ཁོ་རང་ཚོ་གིས་དམ་འབུལ་ཞུས་པ་ནང་བཞིན་ལ་འོ་ར་ཁས་ལེན་པ་ནང་བཞིན་བསྡད་ཀྱི་མི་འདུག་བྱས་ཙང་གི་ང་ཚོའི་དམག་དེ་ད་ལྟའི་མཚམས་འཇོག་གི་ཐོག་ལ་ཨ་རི་མཉམ་དུ་ཐད་ཀར་སྐད་ཆ་གང་ཡང་མེད་ཟེར་ནི་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་ཁྲིམས་དཔོན་གྱིས་བཤད་བྱས་པ་བྱས་ན་ད་ལྟའི་དམག་དེ་ང་ཚོ་རྒྱལ་ཁ་ཐོབ་བསྡད་ཡོད་ཟེར་བ། ང་ཚོ་རྒྱལ་ཁ་ཐོབ་ཡ་གི་རྒྱུ་མཚན་གཙོ་བོ་དེ་ཨི་རན་གྱི་ད་གཞུང་མང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ཙང་ང་ཚོའི་རྒྱལ་ཁ་དེ་ང་ཚོའི་ལག་པ་ལ་ཐོབ་པ་རེད། བྱས་ཙང་ང་ཚོ་ད་ལྟའི་ཐོབ་ཡ་དམག་རྒྱལ་ཁ་ལེན་ཡ་གཙོ་བོ་དེ་རྡོག་རྩ་གཅིག་སྒྲིལ་ལ་ཐུག་པ་རེད་ཟེར་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ན་ད་ང་རང་ཚོ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲ་གཅིག་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ཨི་རན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱིས་བཤད་བྱས་པ་བྱས་ན། ཁ་སྔོན་ཕྱི་ཟླ་3པའི་ནང་3པའི་ཚེས་2ཡ་གང་ལྟར་ཨི་རན་གྱི་གནམ་དམག་ཅིག་ཁ་ཐར་ལ་གཏོར་སྐྱོན་བྱུང་བྱས་དེའི་གི་གནམ་གྲུ་ནང་མི་བཞི་ནས་གཅིག་རྨས་སྐྱོན་བྱུང་། ད་གང་ལྟར་འདས་གྲོངས་སུ་གྱུར་བྱས་ཚུར་ལོག་ཡོད་པའི་ཕུང་པོ་ལོག་པ་དང་ཨ་ནི་གསུམ་ད་དུང་ཡོད་ན་གར་སོང་ཆ་མེད་དུ་གྱུར་པ། ད་དེའི་གི་མི་གསུམ་དེ་ད་ད་ལྟའི་ཨི་རན་གྱིས་བཤད་བྱས་པ་བྱས་ན་ཁ་ཐར་གྱི་བཙོན་ཁང་ནང་ལོགས་ལ་ཡོད་པ་གསོན་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཟེར་བ། གང་ལྟར་འདི་ཚུར་ལོག་དགོས་ཀྱི་རེད། ད་ནི་ཁོ་རང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟའི་ཚོགས་པ་རེད། ད་ནང་བཞིན་རྒྱ་གྲམ་དམར་པོ་གི་བརྒྱུད་ནས་རེ་བ་ཞུས་བྱས་ང་ཚོ་མུ་མཐུད་ནས་དེའི་མི་གསུམ་དེ་ཡོད་པ་རེད། ད་ནི་ཁ་ཐར་ལ་དུ་ངོས་འཛིན་བྱེད་ཀྱི་ཡོད་ཟེར་བཤད་དེ་འདུག་ནི་ཁ་ཐར་གྱི་ལབ་ན་ནི་ཁོང་ཚོ་ང་ཚོ་ས་ལ་ཡོད་པའི་དེ་འདྲ་གི་གནས་ཚུལ་མེད་ཟེར་བྱས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་དང་ཨོ་མན་གཉིས་Strait of Hormuz་གི་བརྒྱུད་ནས་གྲུ་གཟིངས་འགྲོ་ལམ་ཡ་ད་གང་ལྟར་རྒྱལ་ཁབ་གཉིས་ཀ་གི་འགན་གཅིག་མཚུངས་འཁྱེར་བྱས་ཡང་ཐབས་ལམ་གཅིག་གི་སྐད་ཆ་བཤད་བསྡད་ཀྱི་ཡོད་པ་རེད། ད་འདིའི་གྲོས་མོལ་དེ་ག་ལ་གང་འཚམ་འགྲིག་ཡོང་གི་ཡོད་པ་རེད། དེ་ཡང་སྲིད་འཛིན་ཀྲམ་གྱིས་ཨོ་མན་ལ་སྡིགས་ར་བཏང་བྱས་ཨོ་མན་གྱིས་ད་ལྟའི་ཨ་རི་དང་ཨི་རན་གྱི་དམག་གི་བར་ཡ་ཇུས་གཏོགས་བྱས་བྱས་ཡང་འདི་བར་ནས་གྲོས་ཆོད་གཞན་པ་དེ་འདྲ་བཞག་པ་ཡིན་ན་ཡང་ང་ཚོས་ཨོ་མན་སྒང་ལ་གཏོར་དགོས་ན་གཏོར་གྱི་ཡིན། གང་ལྟར་ཨོ་མན་སྒང་ལ་ང་ཚོས་འབར་རྫས་རྒྱབ་ཀྱི་ཡིན་ལབ་བྱས་ཡང་སྡིགས་ར་བཏང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ ཅོ་ནེ་མོན་གྲོའི་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་རྒྱ་གར་གྱི་གློག་བརྙན་ཆོས་དད་དང་འབྲེལ་བ་ཡོད་པའི་ར་མ་ཡ་ན་གི་ལྟད་མོ། རྒྱ་གར་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་རན་བིར་ཀ་པུར་གྱིས་འཁྲབ་བྱས་ད་ཉེ་ཆར་ལྟད་མོ་ནང་སླེབས་ལ་ཉེ་བ་རེད། དེ་ནང་གི་ད་འདི་གི་ལྟད་མོ་འདི་རྒྱ་ནག་ནང་ལོགས་ཡ་སྟོན་ཡས་ཀྱི་ཆོག་མཆན་ཐོབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ད་ལྟད་མོ་རིང་ཐག་ཆོད་བྱས་རྒྱ་ནག་གི་ནི་ལྟད་མོ་འདིའི་ནང་ལོགས་ནས་ཆུ་ཚོད་ཕྱེད་ཀ་གི་ལེ་ཚན་གཅིག་མར་བཀོག་བྱས་གང་ལྟར་མིང་ད་ག་རང་གི་ཐོག་བཞག་བྱས་ནི་རྒྱ་ནག་ནང་ལོགས་ཡ་དུ་སྟོན་ཡས་ཀྱི་གཏན་འཁེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གི་ད་ལྟའི་འཆར་གཞི་བཏོན་པ་གཅིག་ཡ་རེ་ཊར་གསར་ཁང་གིས་བཀོད་ཡ་བྱས་པ་བྱས་ན། ཨ་རིའི་སྲིད་གཞུང་ནས་ད་ལྟའི་ཨ་རི་གདམ་གྱི་ཡིན་པས་རྒྱ་ནག་གདམ་གྱི་ཡིན་པས་ལབ་ཡ་སྲིད་ཇུས་གཅིག་གཏན་འབེབས་བྱེད་ཀྱི་ཡོད་པ་རེད། ད་འདི་གཙོ་བོ་ད་ལྟའི་ཨ་རི་དང་རྒྱ་ནག་གཉིས་AI་གི་འགྲན་རྩོད་ཤུགས་ཆེན་པོ་ཡོད་པ་དང་། ཉེ་ཆར་རྒྱ་ནག་གིས་རྒྱ་ནག་ཡ་དུ་AI་གི་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་རྒྱལ་ཁབ་མང་པོ་ཞིག་གདན་འདྲེན་ཞུས་པ་རེད་པ། ད་དེའི་ནང་ལོགས་ནས་རྒྱལ་ཁབ་35་ཙམ་ཡོད་དེ་བ་ནི་ཁྱེད་རང་ཚོ་རྒྱ་ནག་གི་ཁ་ལ་འཇུས་པ་ཡིན་ན། ཨ་ནི་ཨ་རི་གི་AI་གི་དྲ་ཚིགས་ད་ག་རེ་ན་དེ་ཚོ་ཨ་ནི་ཁྱེད་རང་ཚོ་ལ་མཉམ་དུ་འབྲེལ་བ་བྱེད་ཀྱི་མེད་ལབ་བྱས་གང་ལྟར། ད་AI་གི་ཐོག་ནས་རྒྱལ་ཁབ་གཉིས་དུམ་བུ་གཉིས་ལ་བཏང་ཡ། ད་འཛམ་གླིང་འདི་ཨ་རི་གི་ཕྱོགས་གཅིག་དང་རྒྱ་ནག་གི་ཕྱོགས་གཅིག་བྱས་དུམ་བུ་གཉིས་བཏང་ཡ་གི་ལས་གཞི་བཟོ་གྲབས་ཅིག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཁ་སང་དུ་ཨ་རིའི་སྲིད་འཛིན་ཀྲམ་ནེ་ཊོ་གི་ཚོགས་འདུ་ཊར་ཀི་ལ་འགྲོ་བའི་སྐབས་སུ་ད་ཚུར་ཡོང་བའི་སྐབས་སུ་སྲིད་འཛིན་ཀྲམ་གྱི་གནམ་གྲུ་ཡ་ཨི་རན་གྱི་ད་ཉེན་ཁ་ཡོད་པ་དེ་འདྲའི་གཟིགས་པའི་ཐོག་ནས་ཀྲམ་བྲོས་པའི་གནས་ཚུལ་ཅིག་ཡོང་བ་རེད་པ། ད་དེའི་སྐབས་སུ་གསར་འགོད་པ་ཚང་མ་ནི་ཟུར་ལ་བཞག་བྱས་ད་གནམ་གྲུ་ནང་ཁྲིད་མེད་པ་ཡིན་དེ་འདྲའི་གི་གནས་ཚུལ་ཅིག་བྱུང་བསྡད་ཡོད་པ་འདྲ། དེ་ནང་གི་གསར་འགོད་པ་གིས་བཤད་བྱས་བྱས་ན་ང་ཚོ་ནི་དུ་ད་ག་ད་སྲིད་འཛིན་ཀྲམ་མཉམ་དུ་གསར་འགོད་པ་འགྲོ་བྱས། ནི་སོ་སོའི་གི་སྲོག་བློས་བཏང་ཡ་གི་དེ་འདྲའི་གན་རྒྱ་བཞག་མེད་ཟེར་བ། ཁོ་རང་ཚོ་དུ་ཟུར་ལ་བཞག་ནས་གཡུག་ཕྱིན་པ་དེ་ནི་ད་ཁ་ལོ་བློ་ཕམ་ཡོད་ཟེར་དེ་འདྲའི་བཤད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནི་ཉེ་ཆར་ཇ་པན་གྱི་དམག་ཆེན་གཉིས་པ་མཚམས་བཞག་པའི་རྗེས་ལ་ད་དེ་འདྲའི་གི་དེ་མཛད་སྒོ་གཅིག་གི་ཐོག་ནས་ཐེངས་81་པ་དེ་ཚོགས་ཡོད་པ་འདྲ། དེའི་སྐབས་སུ་ད་ལྟའི་ཇ་པན་གྱི་ལས་ཐོག་སྲིད་བློན་ས་ན་ཐ་ཀ་ཆི་ནི་ཇ་པན་གྱི་ད་ལྟའི་ད་རྩོད་རྙོག་ཡོད་བསྡད་པའི་ལྷ་ཁང་སུ་ཤུ་ཁ་ནི་ལ་ཞིག་དེ་ཡང་ཕྱིན་མེད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་དེ་ལ་ཕྱིན་པ་ཡིན་ན་ལྷོ་ཀོ་རི་ཡ་དང་ཡང་རྒྱ་ནག་གི་སྐྱོན་བརྗོད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་པ་འདྲ། བྱས་ཙང་གི་མོ་རང་དངོས་སུ་མ་བཅར་བའི་ཐོག་ནས་འཚམས་འདྲི་གི་ཡི་གེ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་བར་གྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་རིའི་ཕྱུག་བདག་ཨེ་ལན་མོ་སི་ཀིས་ཁོ་རང་གི་ད་ལྟའི་འོས་བསྡུ་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་མཁན་གྱི་རུ་ཁག་ཡ་ཨ་ནི་སྲིད་འཛིན་ཀྲམ་ཡ་འོས་ཐོབ་ཡ་གི་ཆེད་དུ་ནི་ང་ཚོས་ཀྱི་ལས་ཀ་བྱེད་དགོས་ཀྱི་རེད་ཟེར་བ། དེ་ཡ་ཨ་ནི་ཌོ་ལར་ས་ཡ་100་གི་འགྲོ་སོང་བཏང་བྱས་ཨ་ནི་སྲིད་འཛིན་ཀྲམ་ལ་རོགས་པ་བྱས་ལབ་བྱས་བཀའ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སྔོན་རྒྱ་གར་དང་པ་ཀི་སི་ཐན་གྱི་དམག་འཁྲུག་སྐབས་སུ་ནི་ད་ལྟའི་གནས་ཚུལ་ཕྱི་ལ་ཁྲལ་གཏམ་ཡ་བྱས་པ་བྱས་ན་རྒྱ་གར་གྱི་དམག་སྤྱི་ར་ཇིབ་གོ་ཡི་གིས་བཤད་བྱས་པ་བྱས་ན་ཁོ་རང་ཡ་པ་ཀི་སི་ཐན་གྱི་དམག་སྤྱི་ཁ་སིఫ་ཨབ་དུ་ལ་གི་ཁ་པར་སླེབས་བྱུང་ཟེར་བ། ད་ཁྱེད་རང་ཚོ་གིས་ང་ཚོའི་ཐོག་ལ་ད་ལྟ་རྒྱ་གར་གྱིས་བཟོས་བཞག་པའི་མེ་ཤུགས་འཕུར་མདའ་བྷ་ར་མོ་སི་དཔེ་མང་པོ་གཡུགས་སོང་ཟེར། ད་ཁྱེད་ཚོ་འདོད་པ་ཁེངས་ཡོད་ས་ཡོད་ཟེར། ད་ང་ཚོའི་དམག་དེ་དམག་མཚམས་བཞག་ན་ཡག་པོ་འདུག་ལབ་བྱས། ཨ་ནི་རེ་བ་བརྒྱབ་སོང་ལབ་བྱས་དེ་འདྲའི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཉེ་ཆར་པ་ཀི་སི་ཐན་གྱི་སྲིད་བློན་ཤ་བབ་ཤེ་རི་གིས་ད་ལྟའི་རྒྱ་གར་གྱི་སེང་གེ་གཙང་པོའི་རྒྱུག་ཆུ་མུ་མཐུད་ནས་བཀག་པ་ཡིན་ན་ཨ་ནི་ད་པ་ཀི་སི་ཐན་གྱིས་ནི་དམག་རྒྱག་དགོས་བྱུང་ན་རྒྱག་གི་ཡིན་ལབ་ཡ་གི་སྡིགས་ར་བཏང་ཡོད་པའི་གནས་ཚུལ་གཅིག་དང་། ཁ་སྔོན་དམག་དེ་ཨ་རིའི་སྲིད་འཛིན་ཀྲམ་གྱི་ད་སྟངས་འཛིན་འོག་ནས་ང་ཚོ་བཀག་ཐུབ་བྱུང་བ་རེད། ད་དམག་ཤོར་བ་ཡིན་ན་དཀའ་ལས་ཆེན་པོ་ཆགས་ཀྱི་རེད་ཟེར་ནས་སྡིགས་ར་བཏང་པ་དེ་འདྲ་གི་གནས་ཚུལ་ཅིག་ཡང་བཤད་པའི་གནས་ཚུལ་ཅིག་ཡོད་བསྡད་པ་རེད། དེ་ནི་མ་ལེ་ཤི་ཡ་གི་གནམ་གྲུ་བཏང་མཁན་དང་གནམ་གྲུའི་ལས་ཀ་བྱེད་མཁན་ཚང་མ་ཡ་ད་ལྟའི་ཉེས་རྟགས་ཀྱི་རིགས་དང་འབྲེལ་བའི་ཐོག་ནས་རྟོག་ཞིབ་ནན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་མ་ལེ་ཤི་ཡ་གི་གནམ་གྲུ་ལས་བྱེད་པ་གནམ་གྲུ་ད་འཕུར་བའི་སྐབས་སུ་གནམ་གྲུ་བཏང་མཁན་དང་གནམ་གྲུ་ཞབས་ཞུ་བ་2800་ཡ་ཨ་ནི་ཞིབ་འཇུག་བྱས་བྱས་ད་ཁོ་རང་ཚོ་ཡར་མར་ག་དུས་འགྲོ་ནས་ཞིབ་འཇུག་བྱས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་ད་དེ་གཙོ་བོ་སྤེལ་དེ་ཉེ་ཆར་དུ་མ་ལེ་ཤི་ཡ་གི་གནམ་གྲུ་ཁ་ལོ་བ་ལབ་རེད། པའི་ལོཊ་གཅིག་ཨིན་ཌོ་ནེ་ཤི་ཡ་གི་རྒྱལ་ས་ཡ་བབས་བྱས་ནས་དེ་ནས་མར་ནི་དུ་ཁོ་རང་ཡ་ཉེས་རྟགས་ཀྱི་གནས་ཚུལ་ཐོན་བྱས། ཁོ་རང་གིས་ཡང་དེ་ཇོ་ལའི་ནང་ལོགས་ཡ་ཡང་ཅིག་ཉེས་རྟགས་ཀྱི་རིགས་སྨན་འདྲ་མིན་སྣ་ཚོགས་མང་པོ་ཅིག་འཁྱེར་ཡོད་པ་དེ་འདྲའི་གི་གནས་ཚུལ་ལྷག་བྱས། ད་ད་ལྟ་ཨིན་ཌོ་ནེ་ཤི་ཡ་གི་ཁྲིམས་ཀྱི་གཞི་བཟུང་བྱས་པ་ཡིན་ན། གནམ་གྲུ་ཁ་ལོ་བ་དེ་ད་སྲོག་ཁྲིམས་ལ་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད། དེ་བྱས་ཙང་གི་མ་ལེ་ཤི་ཡ་གི་ད་གནམ་གྲུ་བཏང་མཁན་ཚང་མ་ཡ་ནི་དུ་ས་བརྟག་ཞིབ་ནན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ཉེ་ཆར་དུ་ས་ད་ལྟའི་རྒྱ་གར་གྱི་ཨེར་ཨིན་ཌི་ཡ་གནམ་གྲུ་གཅིག་ད་གནམ་ནས་མར་ ཕིཊ་300་མར་ས་ལ་ཞེད་སྣང་ཚ་བོ་ཚ་བྱས་མི་ཁ་ཤས་རྨས་སྐྱོན་བྱུང་བ་དང་ད་དེ་འདྲ་གནས་ཚུལ་ལྷག་པ་རེད་པ། ད་འདི་གི་གནམ་གྲུ་བཏང་མཁན་དེ་ཡང་ཅིག་ད་ཉེས་རྡུང་གི་རིགས་ག་རེ་བཟོས་ཡོད་པ་ཡིན་ན་རེད། ཡང་ད་འདི་ང་ཚོས་ད་གཞིས་ཆགས་སྐད་ལ་ནི་རྩྭ་གཏོང་ལོས་ད་གང་ལྟར་ཐ་མག་གཏོང་ཡ་དེ་གཏོང་ཡོད་པའི་གནས་ཚུལ་ཅིག་ལྷག་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉེ་ཆར་དུ་ཨ་རི་དང་ལྷོ་ཀོ་རི་ཡ་གི་དམག་སྦྱོང་དང་འབྲེལ་བའི་ཐོག་ནས་ཡང་ཅིག་དོ་དམ་བཏང་ཡ་དང་ཉུང་བཏང་ཡ་དེ་འདྲ་གི་གནས་ཚུལ་ཅིག་བྱུང་བ་རེད། བྱས་ཙང་གི་ཨ་རི་གི་དམག་གི་ད་ལྟའི་ད་ལྷན་ཁང་དང་འབྲེལ་བའི་ཐོག་ནས་གྲོས་ཚོགས་འཐུས་མི་གི་ཚོགས་གཙོ་ཇེག་རེད་དེ་ཚོ་ཁོ་རང་གིས་སྲིད་འཛིན་ཀྲམ་གྱི་ཐག་གཅོད་དེ་ལ་མཐའ་གཅིག་ཏུ་སྐྱོན་བརྗོད་བྱས་བྱས། གང་ལྟར་ལྷོ་ཀོ་རི་ཡ་གི་དམག་སྦྱོང་དེ་མར་ད་སྡུག་རུ་བཏང་ཡ་དང་དེ་གི་ཐོག་ལ་སྐྱོན་བརྗོད་བྱས་དེ་རྦད་ནོར་བ་རེད་ཟེར་བ། གང་ལྟར་སྲིད་འཛིན་ཀྲམ་གྱིས་དུས་ཚོད་གཅིག་ལ་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇང་ཨན་དགའ་ཡ་གི་ཆེད་དུ་ཡང་དེ་འདྲས་ཀྱི་བྱས་པ་རེད། དེ་གི་བཟོ་འདྲ་བོ་ཆགས་འགྲོ་གི་འདུག་ཟེར་སྐྱོན་བརྗོད་བྱས་པ་དང་སྲིད་འཛིན་ཀྲམ་གྱི་བཤད་གཙོ་བོ་དེ་ལྷོ་ཀོ་རི་ཡ་གི་ཉེ་ཆར་ཨ་རི་གིས་ཨི་རན་ཐོག་ལ་དམག་རྒྱག་ཡ་དང་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་གི་སྐད་ཆ་ཤུགས་ཆེན་པོ་བཤད་པའི་སྐབས་སུ་ནི་ལྷོ་ཀོ་རི་ཡ་གི་དེ་ལ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་མ་སོང་ཟེར་བ། བྱས་ཙང་གི་ད་ལྟའི་ལྷོ་ཀོ་རི་ཡ་མཉམ་དུ་དམག་སྦྱོང་དེ་ད་ཞེ་པོ་ཅིག་མ་བྱེད་ཡ་དེ་འདྲ་གི་སྐད་ཆ་བཤད་དེ་གི་བའི་གནས་ཚུལ་ཅིག་རེད་དེ་ཤག་ནི་བྱང་ཀོ་རི་ཡ་གི་ཉེ་ཆར་སྐྱོན་བརྗོད་བྱས་ཡ་ལྷོ་ཀོ་རི་ཡ་དང་ཨ་རི་རེད་ཇ་པན་རེད་གསུམ་གྱིས་དམག་སྦྱོང་བྱས་བྱས། ད་གང་ལྟར་ཕ་གི་ལས་གཞི་མང་པོ་ཅིག་སྤེལ་བ་ཡིན་ན་ཨ་ནི་བྱང་ཀོ་རི་ཡ་ལ་སྡིགས་ར་ཆེན་པོ་ཡོང་གི་འདུག་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བྱུང་བ་རེད། དེ་ནི་ཁ་སང་དུ་ས་པ་ཀི་སི་ཐན་གྱི་ནང་ལོགས་ཡ་ཕྱི་རྒྱལ་བ་མི་258འཛིན་བཟུང་བྱས་པའི་གནས་ཚུལ་བཅས་རེད་དེ་བྱས། ད་གང་ལྟར་ཁོ་རང་ཚོ་ནི་པ་ཀི་སི་ཐན་ལ་ཡུལ་སྐོར་སྤྲོ་འཆམ་པའི་ལག་ཁྱེར་ཐོག་ལ་ཡོང་བྱས། ཨ་ནི་ཕ་གི་ལ་དུ་ས་ད་ཀོལ་སེན་ཊར་ལབ་རུང་ང་ཚོས་དྲ་ཐོག་ནས་དེ་ཁ་པར་བཏང་བྱས་ལས་གཞི་འགོ་བཙུགས་འདུག་དེ་འདྲའི་གི་ལས་ཁུངས་བཙུགས་བྱས། ཨ་ནི་མི་མང་པོ་ཅིག་ལ་ད་མགོ་སྐོར་བསླུ་བྲིད་དང་ཨ་ནི་སྡིགས་ར་བཏང་བྱས་པེ་ཤག་བཅོམ་གི་ཡོད་པ་དེ་འདྲའི་གི་གནས་ཚུལ་ཅིག་གི་ཐོག་ནས་ཞིབ་འཇུག་བྱས་བྱས་གང་ལྟར། མི་258འཛིན་བཟུང་བྱས་པའི་ནང་ལོགས་ནས་ཝེད་ནམ་གྱི་མི་184། རྒྱ་མི་41། ཨ་ནི་ཨིན་ཌོ་ནེ་ཤི་ཡ་གི་མི་32། མ་ལེ་ཤི་ཡ་གི་མི་གཅིག་ཨ་ནི་པ་ཀི་སི་ཐན་གྱི་ཡུལ་མི་ཁག་གཅིག་བྱས་བྱས། ད་གང་ལྟར་ཁོ་རང་ཚོ་མཉམ་རུབ་བྱས་བྱས་མི་ལ་ཏོག་ཙམ་དྲ་ཐོག་ནས་ཁ་པར་འདྲ་མིན་བཏང་བྱས་ད་གང་ལྟར་མགོ་སྐོར་བཏང་གི་ཡོད་པ། ཉེ་ཆར་བལ་ཡུལ་ནས་བུ་མོ་གཅིག་ལ་ཡང་དེ་འདྲ་གནས་ཚུལ་བྱུང་ཤག་ད་གང་ལྟར་དབྱིན་ཇི་གི་ཕོ་གསར་གཅིག་གིས་དྲ་ཐོག་ནས་དགའ་རོགས་བསྒྲིགས། ཁོ་རང་གཉིས་ད་དཔེ་དགའ་བོ་རུ་ཆགས། ཁོ་ད་དུ་ས་བལ་ཡུལ་ལ་ཐུག་ག་ཡོང་གི་ལབ་བྱས་རྒྱ་གར་བརྒྱུད་ནས་ཡོང་གི་ཡོད་ལབ། ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་གི་གནམ་ཐང་ལ་ཁོ་འཛིན་བཟུང་བྱས་ཟེར། ཨ་ནི་ཁོ་ལ་ད་པེ་ཤག་གཅིག་གཅིག་གཅིག་སྤྲད་དགོས་འདུག་གཅིག་སྤྲད་ན་གློད་ཀྱི་འདུག་གཉིས་སྤྲད་ན་གློད་ཀྱི་འདུག་ལབ། ཨ་ནི་མོ་སྙིང་རྗེ་ཡིན་ས་རེད་བསམ། ད་ཁོ་ཕ་གི་སེམས་མེད་རེད་བསམ། པེ་ཤག་བཏང་བཏང་བཏང་འབུམ་20་ག་ཚད་རེ་གཅིག་ཤོར་བའི་གནས་ཚུལ་གཅིག་ད་དེ་ནས་འགྲོ་དེ་བྱས་དྲ་ཐོག་ལ། གང་ལྟར་འདི་འདྲ་བྱེད་དུས་ཡང་གཅིག་དེང་སང་སྤྱི་ཚོགས་དྲ་རྒྱ་མྱུར་པོ་རེད། AI གིས་མི་འདྲ་བོ་འདྲ་བོ་བཟོས་ནས་སྟོན་ཡོང་གི་རེད། ཁྱེད་ཚ་གི་བུ་མོ་ཡིན་ན་བུ་རྫིག་པོ་དེ་འདྲ་གི་མེ་སེ་ཇི་སླེབས་འོང་ན་ལམ་སང་ལན་བྱས་བྱས་བསྡད་ན་རེད། བུ་དེ་ཚོ་ཡང་བུ་མོ་སྙིང་རྗེ་པོ་དེ་འདྲ་གི་ཡིག་ཕྲེང་དེ་འདྲ་སླེབས་འོང་ན་ད་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་འདྲ། དེ་མ་གཏོགས་ད་དེ་འདྲའི་གི་ཡང་ཅིག་མགོ་སྐོར་བསླུ་བྲིད་ཐེབས་བྱས་དེ་ནས་ད་བཅོམ་ངན་ལབ་དགོས་རེད། རྐུ་མ་ཤོར་ཡ་ད་དེ་འདྲའི་གི་དྲ་ཐོག་ནས་གནས་ཚུལ་མང་པོ་བྱུང་གི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་བོད་ལྗོངས་ལྷ་ས་ནས་ཐོན་པའི་ཚེ་རིང་རྣམ་དྲུག་གི་བླ་མ་གྲྭ་པའི་ཞབས་ཆག་ནས་ལྷམ། ཚེ་རིང་རྣམ་དྲུག་ནི་ཐོན་གསར་པ་ལབ་དགོས་རེད་པས། ད་བཟོ་ལྟ་གསར་པ། ནི་ད་བོད་ནང་ཐོན་ནི་ཟླ་བ་གཉིས་གསུམ་འགྲོ་ཚར་བ་རེད། ད་བལ་ཡུལ་ལ་འདུག་དངོས་སུ་ནི་སང་ཉིན་གནངས་ཉིན་ནི་འདུག་ས་བཙོང་ཡ་གི་ལས་གཞི་དེ་འགོ་བཙུགས་གནང་གི་ཡོད། ཁྱེད་རང་གིས་ད་ད་ལན་ཚེ་རིང་རྣམ་དྲུག་དང་ནི་བོད་ཁ་ཆེ་གཉིས་ཐད་ཀར་གྱི་ཚོང་འབྲེལ་བྱས་བྱས། ད་ཚེ་རིང་རྣམ་དྲུག་གི་ལྷམ་གོག་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ཡ་ནི་ག་བ་ལ་བཏང་དགོས་ཀྱི་ཡོད་ན་དེ་ནི་བོད་ཁ་ཆེ་བརྒྱུད་ནས་བཏང་ནས་འགྲོ་ཡ། ད་དེ་འདྲས་ཀྱི་ལས་གཞི་ཅིག་སྤེལ་ཡོད། བྱས་ཙང་གི་ད་ད་ལྟའི་ང་ཚོའི་དཔེ་ལབ་དགོས་རེད་པ། དེ་འདྲས་ཀྱི་ཐོག་ནས་ད་གྲངས་200་ལྷག་འདུག་ས་ལེན་ཡོད་པ་རེད། བྱས་ཙང་གི་ད་ཁོ་རང་གིས་དེ་འདྲའི་ལྷམ་གོག་མང་པོ་ཅིག་ཞིབ་འཇུག་བྱས་བྱས། ད་ང་རང་ཚོ་བཟོ་གྲྭ་ཡག་པོ་དེ་འདྲ་གི་ལྷམ་གོག་ཡོད་རེད་པ། ལྷམ་གོག་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཅིག་ཕར་ཚུར་བསྒྲིགས་བྱས། ད་དེ་འདྲའི་གི་ཐོག་ནས་ནི་ད་ལྟའི་ད་གྲྭ་བླ་མ་ལ་ལྷམ་གོག་ཡག་ཤོས་དེ་བཟོས་པ་ཡིན་ཟེར། དེ་ཚོན་ཁྲ་གཉིས་བྱས། ད་ལྷམ་གོག་གོང་མ་དེ་ནི་ང་ཚོའི་ལྷམ་སྒྲོག་ཇུ་སྒྲོག་དེ་ལག་པས་འདུག་ས་བསྡམས་ཏེ་མ་དགོས་པ་བྱས་བསྒྲིལ་བཞག་ཡ་ཅིག་ཡོད་རེད་པ། ད་དེ་ཡང་ཐུབ་ཆེན་པོ་ཞེ་དྲག་མེད་ནི་སྐུ་ཞབས་ཁ་ཤས་ལག་པ་ཤུགས་ཆེན་པོ་ཡིན་ན་སྐོར་ར་གཅིག་བརྒྱབ་ནོ་བཅག་བཞག་གི་ཟེར་རོ། ཡང་ཆག་ཡ་ད་དེ་འདྲའི་དཀའ་ངལ་དེ་དེ་འཕྲད་ཀྱི་ཡོད་འདྲ། ཡང་འཕྲོ་བརླག་འགྲོ་ཡ། ད་དེ་འདྲས་ཀྱི་ཐོག་ནས་ད་ད་ལྟའི་དེ་ཨ་ནི་ཡང་དེ་ཁ་ལོ་ཡང་ཇུ་སྒྲོག་བསྡམས་ཏེ་མ་དགོས་པ་བྱས་ཡང་ཡར་མར་ལྷོད་དང་དམ་རུ་བཏང་ཡ་དེ་ཡང་ཁོ་ཡར་མར་འཐེན་བསྡད་དེ་དེ་གི་ཡང་སྙིང་རྗེ་པོ་གཅིག་བཟོས་ཤག་ད་ ད་གང་ལྟར་ཧམ་གོ་དེ་ཅིག་ད་དེང་སང་ཞབས་ཐང་ཞེ་པོ་ཕེབས་ཀྱི་ཡོད་པ་རེད་པ། ད་ཅིག་ཁ་ལོ་གོམ་པ་བརྒྱབ་ནས་འགྲོ་ཡ་ད་དེ་འདྲས་ཀྱི་ཐོག་ནས་ཡང་དོགས་ཤོབ་དེ་ཚོ་ཏོག་ཙམ་མཐུག་པོ་བྱས་ཨ་ནི་ཡག་པོ་ཞེ་པོ་ཅིག་བཟོས་ཡོད་ཟེར་བ།